ཡོད་ལ། འདུག་སེ་བཏང་ན། ང་ཚོས་གུ་དུང་རུ་ཁག་ལ་འབྲེལ་བ་བྱས་རྗེས། ཁོ་ཚོ་ལན་ཧུང་ལས་ཀ་གཞོགས་འདེགས་གནང་རོགས་ཞུས་ན། ངས་བལྟས་ནས་ཡག་པོ་འདུག་ཧྲང་ཧའེ་གསང་བའི་ཏང་གིས་རྒྱབ་ནས་ལན་ཧུང་ལ་རོགས་པ་བྱུང་ན་མགྱོགས་པོ་འབྲེལ་བ་བྱེད་ཐུབ་ཀྱི་རེད། དུས་མཚུངས། ད་དུང་ཧྲང་ཧའེ་གསང་བའི་ཏང་གི་གློག་འཕྲིན་བེད་སྤྱད་ནས་ལན་ཧུང་ལ་བཀའ་བརྒྱུད་བསྒྲགས་བྱེད་ཐུབ་ཀྱི་རེད། ངོ་ལོག་པ་དེ་ཁྲེན་ལུའུ་རེད། ལན་ཧུང་ལ་མགྱོགས་ལབ་དགོས་རེད། བྱས་ན་ཡོང་ང་། འདུག་སེ་གནང་དང་། གར་ཅི་ཡིན་པ། ཚོང་རྒྱག་མཁན་གྱི། ཚོང་གར་རྒྱག་གི་ཡོད། རྒན་ལགས། དུས་ཚོད་ཟང་ཟིང་འདི་འདྲ་ལ་ཚོང་ཙག་ཙིག་རང་རྒྱག་གི་ཡོད། གཟིགས་དང་དེ། ཁྱེད་རང་དངོས་གནས་དངུལ་ནི་ཡོད་མ་རེད། ངོ་གནག་མ་གནག་ཡོད་མ་རེད། དངོས་གནས། གཟིགས་དང་དེ་ཁྱེད་མི་ནོར་བ་ཡང་། ཁྱོད་རང་ལུང་དུ་རྒྱུགས་སོང་། རྒྱུགས། ལགས། ཡར་རྒྱུགས། རྒྱུགས། འགྲོ། ཞིབ་ཕྲ་གོ་སོང་། གླང་དཀར་ལགས། དངོས་གནས་རྙོག་དྲ་ཏོག་ཙམ་འདུག་ཨ། གནས་ཚུལ་ལྷག་སོང་ངས། ཨོ། ཉེན་ཞིབ་རུ་ཁག་གིས་ཞིབ་བཤེར་བྱེད་ཀྱི། གལ་སྲིད་ཅ་ལག་དེ་གས་མེད་པ་ཡིན་ན་ང་དངོས་གནས་ཁག་པོ་ཞེ་པོ་བྱས་སོང་ཨ། དངོས་གནས་ཐག་ཁག་པོ་རེད་ཤག་རང་གིས་མ་བྱས་པའི་ཨོ་ཙི་རེད། སྲས་མོ་ཞུས་ལགས། གནས་ཚུལ་རྙོག་དྲ་ཏོག་ཙམ་འདུག་ཨ། ང་ཚོ་དང་དངོས་ཟོག་དེ་གའི་ཧབ་ཐོབ་བརྒྱབ་རྗེས། ད་དུང་གོང་ཚད་ཨ་སྒོར་10་སྤྲད་ཉན་ཞིག་འདུག་གས། ཁྱེད་རང་གིས་མཁྱེན་བྱུང་ངས། ཤི་ཉེ་དུས་མེད་འགྲོ། བློ་ཁོག་ཆེ་སེ་བྱུང་། ང་རང་ཚོ་དངུལ་གས་འདང་ཨ་ཡོང་བསམ་སེམས་ཁྲལ་ཞེ་དྲག་འདུག་གལ་སྲིད་གོང་ཚད་ད་དུང་འཕར་བ་ཡིན་ན་ཨ་ནི་ཁག་པོ་ཞེ་པོ་ཆེ་བ་རེད་ད། སྨན་རྫས་དེ་ཡས་ང་ཚོའི་ངོས་ནས་བྱས་ན་དོན་སྙིང་ཆེན་པོ་རེད། རང་གིས་ཤེས་ཀྱི་རེད་པ། ཅ་ལག་དེ་ཡས་ང་ཚོའི་ལག་པ་ནས་ཤོར་བ་རེད། བྱས་ཙང་། འགྲོ་སོང་ག་ཚོད་བཏང་དགོས་བྱུང་ནའི་ཚུར་རག་པ་བྱེད་དགོས་རེད། འོ་ཡ། རང་སེམས་ཁྲལ་མ་བྱེད། རང་གིས་བཤད་དེ་ཚོ་ངས་སྔ་ས་ནས་ཚོད་དཔག་ཐིག་གི། ལགས། ང་ཁྱེད་རང་གསུངས་པ་ཉན་གྱི་ཡིན་ད། འདི་སྨན་རྫས་ཉོ་ཡག་དངུལ་རེད། ཁྲི་50་ཐམ་པ་ཏག་ཏག་ཡོད། ཨོ། དངུལ་བླངས་ཡོང་ཨ། ད་དུང་འདི་ཕ་ཉིན་ཤི་ནི་རེད། ཨ་ལས། ཡག་པོ་བྱས་སྡོད་ཤིག་མི་མགོ་སྐོར་བཏང་ཡོང་། ཨོ། འདི། སུང་ལགས། ད་ང་ཚོ་ཕུད་པའི་ཉོ་མཁན་ཁག་གཉིས་ལས་མི་འདུག་ཁྱེད་རང་གིས་མུ་མཐུད་གོང་ཚད་བསྒྲིགས་རྗེས། དེ་ཉིད་ལེན་ཐུབ་གནང་ཞིག་གོང་ཚད་བསྒྲིགས་ཚར་སོང་ན། ཚོང་གཉེར་ལ་དངོས་ཟོག་མགྱོགས་སྟོན་བཅུག་ཁྱེད་རང་ཐེ་བ་མ་རེད། འོག་མི་ལ་གྲ་སྒྲིག་བྱེད་བཅུག་ཕྱི་ཚུལ་རྣམ་པ་ཡིན་ནའི་འདྲ་ཆགས་སུ་དགོས་རེད་པ། ཀྲི་ལེ་ཨང་། ལོ། རང་གིས་བུན་ཀྲུའུ་ཅུ་ཤོག་རུག་རུག་བཟོས། མི་གྲངས་ཁ་ཤས་བཏང་། སུང་ལགས་ཀྱི་མི་ལ་གཞོགས་འདེགས་བྱས། ཅ་ལག་དང་མི་མཉམ་དུ་སིམ། ཧ་གོ་སོང་ངས། ཐུགས་ལ་བདེ་པོ་གནང་། ངས་མི་སྔ་ས་ནས་བདམས་ཚར། མ་ཧྥུ་ཀན་གྱི་ཨབ་ཕྲུག་དེ་ག་ལ་ཁ་གཏད་བཅག་དགོས་བྱུང་ན་སྣང་དག་འཁོར་མེད། སྐབས་དེ་དུས་ངས་ཆུ་མ་ལྷོད་པ་བྱས་ཆོག་སུང་ལགས། ལོ། ཁྱེད་རང་གིས་བྱས་ན་ཚོང་ག་དུས་བརྒྱབ་ན་དགའ་གི་རེད། ཉི་མ་གཅིག་གཉིས་ཅིག་ནས་ཡིན། ཨོ། ཡང་མིན་ན་ངས་ཉོ་མཁན་ལ་ཡང་བསྐྱར་ཅིག་ལབ་ག་ང་ཚོས་གནངས་དགོང་དག་ཚོང་རྒྱབ་ཐུབ་པ་བྱས་ན་ག་འདྲ་འདུག་ཡ་ཕེ། ཏོག་ཙམ་བཞུགས་ཨ། ཐོན་ཀྲི་ལགས། སྲས་སྐུ་ཞབས་ཕེབས་སོང་། ག་རེ་སྲས་སྐུ་ཞབས། སྲས་སྐུ་ཞབས་དེ་ཕྱིར་སྒུག་ཤོག་ཤག་སྲས་སྐུ་ཞབས། ག་རེ་བྱེད་ཀྱི་ཡིན་ན། འདུག་མེད། ལོག་རྒྱུགས་ལབ། ཐོན་ཀྲི་ལགས། སྲས་སྐུ་ཞབས་ཕེབས་ཚར་ནས་མེད་པ་ཁྱེད་རང་གིས་ཐུགས་ཙམ་གནང་ན་ཤེས་མ་གཏོགས་ལུགས་སྲོལ་དང་འགལ་མ་རེད་པས། ཐུག་མེད། ག་ད་ང་ཐུག་མེད། ནང་ནས་ཁ་བྲལ་རྗེས་ལོ་བཅུ་གྲངས་ཕྱིན་པ་རེད། གློ་བུར་ཐོལ་རྒྱག་བྱ་དངོས་ཡོང་། གལ་སྲིད་གུང་ཁྲན་ཏང་ལ་འབྲེལ་བ་ཡོད་ན། ང་ཀྲུའུ་ཀྲང་ཐེངས་དྲུག་ལ་ག་འདྲས་ཤུགས་རེད། ལས་རེས་དཔོན། ལོ་ཏོ། ལགས་སེ། དོན་དག་ཧོང་ལགས། ཁྱེད་རང་དགོངས་པ་ཡག་པོ་བཞེས་གནང་ན་ཉེས་ཀྱི་རེད་ད། གལ་སྲིད་དེ་འདྲས་གནང་བ་ཡིན་ན། རྗེས་མ་ཁྱེད་རང་སྐུ་ངོ་ཧྥང་ལགས་མཇལ་དུས། ཅ་ལག་ངས་ཁྱེད་རང་ཐུགས་སུན་ཞུས། ག་པར་ག་པར། སྲས་སྐུ་ཞབས་བཞུགས་དང་། བླ་མས། ངས་ཆེད་མངགས་ཁྱེད་རང་མཇལ་ཁ་བཅར་བ་ཡིན། གལ་སྲིད་ཁག་པོ་དེ་འདྲས་ཡོད་ན། ང་ལམ་སང་འགྲོ་གི་ཡིན། སྲས་སྐུ་ཞབས། ཐུགས་ཁྲལ་དེ་འདྲས་མ་གནང་དང་། བཞུགས་དང་། དོན་དག་ཧོང་ལགས། ཁྱེད་རང་ལ་སྐུ་མགྲོན་ཕེབས་ཙང་ང་ཉིད་ལ་དགོངས་པ་ཞུ་གི་ཡིན། ཡོང་ང་ཡོང་ང་། ཁྱེད་ཚོ་ཚང་མ་རྒྱུགས། ཅོ་ལགས། གོ་ཐོས་ལ་ཁྱེད་རང་ལ་སྐྱ་ཚིག་གཉིས་དེ་འདྲས་སོང་ཙང་། སྤུན་མཆེད་ལ་ཕྱག་རོགས་ཞེ་དྲག་གནང་གི་ཡོད་པ་འདྲ། ད་རེས་ཆེད་མངགས་ཁྱེད་རང་མཇལ་ཁ་བཅར་བ་ཡིན། ཡིན་ནའི་ཁྱེད་རང་གིས་དེ་འདྲས་གནང་བ་ཡིན་ན། ང་ལམ་སང་དགོངས་པ་ཞུ་གི་ཡིན། སྲས་སྐུ་ཞབས། མ་ཞུ་ཅེས་གསུངས་དང་། སྲས་སྐུ་ཞབས། ངས་ལ་རྒྱ་མ་བརྩིས་པ་མེད། ང་ཆེ་ཁག་པོ་ཞེ་དྲག་འདུག་ཁྱེད་རང་གིས་མ་མཁྱེན་པ་རེད། དེ་ཤག་དོ་དམ་པོ་ཞེ་དྲག་འདུག་ལྷོ་བྱང་གཉིས་ལ་དམག་ལངས་ཙང་གོང་མ་གིས་བྱང་ཕྱོགས་ནས་ཡོང་པའི་མི་ལ་དོགས་ཟོན་ཞེ་དྲག་བྱས་ཙང་། ང་ཁྱེད་རང་དང་འབྲེལ་བ་བྱེད་བདེ་པོ་མི་འདུག་རྙོག་དྲ་ལངས་མ་ཡོང་བའི་བསམ་པས། བྱས་ཙང་། ཅོ་ལགས། ཁྱེད་རང་གིས་བྱས་ན་ང་མི་དེ་འདྲས་རེད་འདུག་གས། གལ་སྲིད་ང་བྱང་ངོས་དང་འབྲེལ་བ་ཡོད་པའི་མི་ཞིག་ཡིན་ན་པཱ་ལགས་ཀྱིས་གསེར་འབྲུག་ཁང་གི་ཚོང་དེ་ང་རྩིས་སྤྲད་གནང་གི་རེད་པས། ཁྱེད་རང་ཐུགས་ཁྲལ་མ་གནང་ཞིག་ད་རེས་ང་ལྷ་ཁང་གཏོར་ག་མེད། མཆོད་འབུལ་ཞུ་ག་ཡོང་བ་ཡིན་ད། སྲས་སྐུ་ཞབས། དེ་འདྲས་ཡིན་ན་ང་བློ་བདེ་སོང་། སྤྱི་ཚོགས་ཟང་ཟིང་དེ་འདྲས་ལ། དངུལ་བསགས་ཐུབ་ན་ཁེ་བཟང་རེད་པ། ཁྱེད་རང་གིས་གསུངས་ན་རེད་མ་རེད་ལགས། ཅོ་ལགས། ཁ་སང་གསེར་འབྲུག་ཁང་གི་མཚན་ཚོགས་ལ་མ་ཕེབས་ཡ་ག་རེ་རེད། ཨོ། དེའི་ཉིན་ཀ་དམག་ཁང་ལས་ཀས་ཡོང་ཐུབ་མ་བྱུང་། ཅོ་ལགས་མ་ཕེབས་ཙང་ཕྱག་མཛོད་ལ་སྤྲོ་པོ་ཞེ་དྲག་བྱུང་མ་སོང་། གཅུང་པོ། ཁྱེད་རང་ང་ཚོའི་སྲས་སྐུ་ཞབས་རེད། བྱས་ཙང་ཁྱེད་རང་གིས་ཕྱག་མཛོད་ལགས་དང་སྐུ་ངོ་གི་མདུན་ལ་བཀའ་མོལ་སྙན་པ་མང་ཙམ་གསུང་རོགས་གནང་། ཨོ། དེ་དེ་ཡིན་དགོས་ཆོག་དེ་ཉིན་ཀ་ངས་ཕྱག་མཛོད་ལགས་ལ་ཁྱེད་རང་དམག་སྒར་ལ་ཕྱག་ལས་མང་པོ་ཞེ་དྲག་ཡོད་རེད་ཞུས་པ་ཡིན་ད། ཨོ། ད་ག་རེད་ད་ག་རེད། རེད་རེད། དངོས་གནས་བྱས་ན་དེ་ཉིན་ཀ་ཁྱེད་རང་ཕེབས་མ་ཐུབ་པ་དེ་རི་པིན་མིས་གང་བྱུང་མང་བྱུང་བཤད་ཡོད་དགོངས་པ་རེད། གོང་མ་གིས་ང་ཨོ་ཙི་བྱེད་ཀྱི་ཡོད། ཡིན་ནའི་མ་ཧྥུ་ཀང་ཟེར་མཁན་དེ་གིས་ཁོས་ང་རྟག་པར་རྙོག་དྲ་བཟོ་གི་ཡོད། མ་ཧྥུ་ཀང་། མིག་ཤེལ་བརྒྱབ་པའི་ཁ་གྲངས་དེ་རེད་པས། རེད། ཁྱེད་རང་ཐུག་གནང་བྱུང་ངས། ཐུག་པས་ག་པར་ཤེས་ཀྱི་རེད། ཁྱེད་རང་གིས་མཁྱེན་མ་རེད། ང་ཧྲང་ཧའེ་སླེབས་པའི་ཉིན་ཀ་ནས་ངའི་གཟིམ་ཤག་ལ་མཐའ་བསྐོར་ཤག་ད་དུང་ང་སོ་ལྟ་བྱེད་ཀྱི། ག་རེ། ཧྥང་གཟིམ་ཤག་ལ་མཐའ་བསྐོར་ཤག་ཨེ། ཁོ་མ་ཧྥུ་ཀང་ཐལ་དྲགས་ཐག་ཆོད་པ་རེད། ཞུས་ཙང་། ལུས་ལ་ན་ཚ་མེད་པ། གདོང་ལ་དྲེག་པ་འཁོར་དགོས་དོན་མི་འདུག་ད་ག་རེད་ད་ག་རེད། མ་ཧྥུ་ཀང་ཟེར་མཁན་དེ། རྒྱུ་དག་ཁྱོན་མི་འདུག་ང་ཚོའི་སྲས་སྐུ་ཞབས་ལས་ཁྲེལ་མེད་དེ་འདྲས་བྱས། ཁྱེད་རང་དེའི་དོན་དག་ལ་སྐུ་རླུང་གནང་དགོས་དོན་མི་འདུག་ཚང་མ་བདག་པོ་ཡོད་རེད་པ། ཁོའི་བདག་པོ་སུ་རེད། ཁོའི་གསང་སྤྱོད་ཁང་གི་མི་རེད་པ། མ་གཞི་ནས་ངས་སོ་སོའི་འཇིང་པའི་སྒང་ལ་མི་གཞན་དག་ཞོན་བཅུག་གི་མ་རེད། ད་ལྟ་རེད། གནངས་ཉིན་ཀ་ངས་རྒྱལ་སྤྱིའི་གསོལ་མགྲོན་ཁང་ལ་ཞལ་ལག་བཏང་རྗེས་ཁྱེད་རང་ངོ་སྤྲོད་བྱའོ། ང་གནངས་ཉིན་ངོ་འཕྲད་ཀྱི་ཞལ་ལག་མཆོད་དོ། ཨོ། སྐབས་དེ་དུས་མ་ཧྥུ་ཀང་ཁོ་སྐད་བཏང་རྗེས་ངས་ཁོ་ག་རེ་བྱས་འདུག་ཅིག་བལྟའོ། ཨོ། བྱས་ན་གཅུང་པོས་ཐུགས་རྗེ་གནང་ཞུ་གི་ཡིན་ད། ཝང་ཡུན་ལུང་། ཁོས་ཧྥང་གཟིམ་ཤག་སྲས་སྐུ་ཞབས་གསོལ་ཇ་བཏང་རྗེས། དངོས་གནས་ཁྱེད་རང་ཤོག་ཟེར་བས། ཚང་མ་གསང་སྤྱོད་ཁང་གི་སྤུན་གྲོགས་རེད་པ། དེས་མ་ཚད་ངའི་དགེ་རྒན་བསྟེན་པའི་དཔང་ཡིག་ཁོང་ཚོའི་ལག་པར་ཡོད་རེད། བྱས་ན་གནངས་ཉིན་ཀ་ང་ཁྲིད་གནང་གི། སྟབས་བདེ་པོ་རང་ཨ་ཡོད། ང་ཁྲིད་ན་སྟབས་མ་བདེ་ག་རེ་ཡོད་རེད། ཁྱེད་རང་གིས་བུ་མོ་གཞན་དག་ཁྲིད་གནང་མཁན་ཡིན་ཙང་ངས་མཐོང་ཡོང་གི་འདུག་ཨེ། ཨ་ཙི། གཉིད་གནང་འདུག་གས། གནངས་དགོང་དག་ང་རང་ཚོའི་སྨན་དེ་གི། འགྲིག་སོང་། ངས་བཀོད་རྩིས་ཞུས་པ་ཡིན། ཁྱེད་རང་དངངས་སྐྲག་གནང་མ་རེད། ཡིན་ནའི་དྲང་པོ་ཞུས་ན། ང་རང་ཚོའི་དོན་དག་དེ་ཉིན་གཅིག་གཟབ་གཟབ་གནང་། གནས་ཚུལ་ལྷག་ཁྱོན་ནས་ཡོང་མ་རེད་ད། མ་ཟད་ངའི་ནུབ་བྱང་ཡོད་པའི་ཚོང་ཤག་དེ་རྒྱབ་རྟགས་ཨོ་ཙི་ཡོད་རེད། དེའི་སྒང་ལ་འགྱུར་ལྡན་སྤྲད་ཚར་བ་རེད། ཁྱེད་རང་ཐུགས་ཁྲལ་མ་གནང་། དོན་དག་འདི་ངས་ཁས་ལེན་ཚར་བ་རེད། ཅ་ལག་ཁྱེད་རང་ཕྱག་ལ་བྱུང་བ་དང་ཁྱད་ཡོད་མ་རེད། ཁྱེད་རང་ལ་ད་ལྟ་བར་ད། ངས་ད་ལྟ་རྐང་ཁ་ཤས་ཅིག་གཡར་ཙམ་ཡིན། བེད་སྤྱོད་བཏང་ཚར་སོང་ན་ཁྱེད་རང་ལ་ཕར་ཕུལ་ཆོག་ཁ་དན་ཚིག་གནས་འདི་ད། ཡིན་ད། གསོལ་མཆོད་ད། ཨོ། ཨོ་ཧོང་ལགས་སྐུ་ཁམས་བཟང་། ཁྲོམ་ཐེ་གེ། ལགས་ཡིན་ལགས་ཡིན། མཆོད་ཨ། རྨོ་ལགས། ཞེ་དྲག་འདི་ལས་ཡག་ག་ཡོད། ཐ་མག་ཡག་ཚང་མ་སྤུ་གུ་ལ་ཡོད། ཁྱེད་རང་སྤུ་གུ་བཞེས་ག་ཕེབས་དང་། ལགས་སེ། རྨོ་ལགས། ཁྱེད་རང་ཨ་རེ་བཞུགས་དང་། སྐབས་འདི་འདྲའི་ནང་ཡ་ག་རེ་རེད། ཨ་རེ་བཞུགས་དང་། རྨོ་ལགས། ད་ལྟ་རྩད་གཅོད་གསལ་པོ་ཐུབ་སོང་། ཧྥན་སིམ་ཤག་གི་ན་གཞོན་དེ་གཉིས་དངོས་གནས་ཕ་ཡུལ་ནས་བཏང་རྒྱུ་རེད་འདུག་ཨ། ཨ། དངོས་གནས་ཕ་ཡུལ་ནས་བཏང་གནང་འདུག་གས། རེད་ཤག་ང་ཚོའི་བློ་མཐུན་གྱིས་ད་དུང་ན་གཞོན་དེ་གཉིས་གཙང་འགྲམ་གྱི་བང་ཧུ་ཆུས་ལ་ཐེངས་ཁ་ཤས་ཕྱིན་སོང་གི། ད་དུང་མི་མང་པོས་ཁྱེད་རང་སྐོར་དྲིས་འདུག་ཨ། ཨ་ཚང་སླེབས་མི་འགྲོ། ཕལ་ཆེར་འདྲ་པོ་རེད་ཤག་རྨོ་ལགས། ད་རེས་ཕ་ཡུལ་ནས་མི་བདམས་དུས། ངེད་ལ་ཏན་ཏན་ཧྲང་ཧའེ་ནས་ཡིན་པའི་མི་བདམས་ཀྱི་རེད་ད། ཧུ་ཨ་ཆང་མི་སྣ་འཚམ་ཤོས་དེ་རེད་ཤག་དངོས་གནས་ཨ་ཆང་སླེབས་ཡོད་ན་ཨ་ནི་སྟབས་ཡག་སོང་། ལགས་རེད་ལགས་རེད། འོ་རེད། ཕ་ཡུལ་ནས་ད་དུང་ཁོང་ཚོ་གཞོགས་འདེགས་ཡག་པོ་བྱེད་སྲིད་ག་རང་ཤག་ངའི་བསམ་པར་ཁོང་ཚོ་དང་འབྲེལ་གཏུག་བྱེད་ཐུབ་ན་བསམ་གི། བྱས་ན་ད་ལྟ་ག་འདྲས་བྱེད་དགོས་རེད། གསང་ཉུལ་དེ་ཚོ་དོགས་པ་ཚ་པོ་སོང་ཙང་། ང་ཚོས་འཚབ་འཚུབ་བྱས་འཚོལ་ག་ཕྱིན་ན་ཚོར་ཡག་ཉེན་ཁ་ཡོད་རེད། ཡིན་ནའི་ཁྱེད་རང་གི་ཨ་ཅང་ལོ་ལེགས་ཤག་སོང་ཙང་། འོ་རེད། ངས་ཡག་པོ་ཞིག་དྲན་གསོས་སོང་། ཁྱེད་རང་གིས་ཁོང་ཚོ་ཡི་གེ་ཅིག་སྐྱེལ་ག་ཐེབས་ན། ག་འདྲས་སྐྱེལ་ག་འགྲོ་གི་རེད། གཟིགས་དང་། ཡི་གེ་འདིའི་ནང་ལ་ཡོད། ངས་ལམ་སང་ཕྱིན་དགོས། བྱས་ན་ང་འགྲོ་གི་ཡིན་ད། རྨོ་ལགས། བཞུགས་ཨ། ང་འགྲོ་གི་ཡིན་ད། རྗེས་མ་ཞེ་དྲག་ཡག་དགོས་ན་ངའི་ཐད་ཕེབས་ཤོག་ཨ། ལགས། བཞུགས་གོ། བུ། ལོ། ང་ཅ་ལག་ཉོ་ག་འགྲོ་གི་ཡོད། རང་ཏོག་ཙམ་སྡོད་ཨ། ལགས་སེ་ལགས་སེ། ཕྱིར་འགྲོ་གི་སྒོ་ཕྱེ། ཅིས། ཝེ། ཧེར་ཀ། སྐུ་ཞབས་ཆ་ཕེ། ཡག་པོ་བྱེད་ཤོག་ཨ། འགྲོ། ཨ་ཅང་། ཨ་ཅང་། རྨོ་ལགས། ཨ་ཅག་རང་ག་དངོས་གནས་ནོར་མེད་པ། རྨོ་ལགས་རེད་པས། ཁྱོད་ནོར་མེད། ཁོང་གིས་ང་ངོ་མཁྱེན་པ་ཡོད། ད་དུང་ང་གཟིགས་གནང་བྱུང་། དེ་ཤོད་ད། སྟབས་ཡག་སོང་། ནང་ནས་ཡིབ་འབྱོར་ཤག་ཨ་ཅག་སྟག་ཁང་ཚོང་དོན་ཀུང་སིར་འགྲོ། ཡ། རང་ག་རེ་བྱས་སོང་། ག་རེ་བྱས་སོང་། ང་དངོས་གནས་མགོ་ཚོས་མ་སོང་། རྨོ་ལགས། ང་ཚོའི་མི་ག་འདྲས་ཆགས་པ་རེད། ད་གཞི་ནས་བློ་བདེ་སོང་ངས། རྨོ་ལགས་ཐུག་པས་མ་ཚད་ད་དུང་སོ་སོའི་བློ་མཐུན་ཡིན་པ་ཧ་གོ། རྗེས་མ་ནས་ང་རང་ཚོའི་རྨོ་ལགས་དང་མཉམ་ལས་ཞེ་དྲག་བྱེད་དགོས་རེད། ཡིན་ནའི་ཨ་ཅག་རྨོ་ལགས་ང་རང་ཚོ་དང་གཅིག་པ་མ་རེད་ད། རྨོ་ལགས་ཀྱིས་ད་རེས་ཉེན་ཁར་མ་འཛེམས་པར་ང་ཚོ་ཡི་གེ་སྐྱེལ་གར་ཕེབས་རེད། བྱས་ཙང་ཉེན་ཁ་འདི་ནས་གཡོལ་གང་ཐུབ་བྱེད་དགོས་རེད། འདི་རང་གིས་ཤེས་པ་བྱེད་དགོས་རེད། ངས་ཤེས་སྲིད་ད་ལ། ངས་ལམ་སང་ཕྱིན་ཆོག་ཡོང་ང་། མགྱོགས་རྒྱུགས། ཡོང་གི་ཡོད། སྐུ་ཞབས། སུ་འཚོལ་མཁན་ཡིན་ན། སུང་རེན་ཀྲུང་འཚོལ་མཁན་ཡིན། ཁོང་དང་ཐུག་རྒྱུ་གནང་པས། ཐུག་རྒྱུ་བྱས་ཚར། ཨ་ལས། ཡར་ཕེབས་དང་། ཡོང་ང་། ཡར་ཕེབས་དང་། ཡར་ཕེབས་དང་། སྤྱི་གཉེར་སུང་ལགས། ཁྱེད་རང་འཚོལ་མཁན་འདུག་སྦྱིན་བདག་སུང་ལགས། གུས་པ་དར་རྒྱས་ཚོང་རའི་ཧྥན་ཡུན་ཧུང་ཡིན། ཚོང་ཕྲན་བུ་གཅིག་དོན་དག་ལ་ཁྱེད་རང་རྩར་བཅར་བ་ཡིན། དེ་འདྲས་རེད་པ། སྦྱིན་བདག་ཧྥན་ལགས། ཕྱག་ལས་ཡོད་ན་གསུང་རྐྱང་གནང་དང་། ཁྱེད་རང་སྐུ་གཟུགས་ག་འདྲས་འདུག་ལོ། དཀོན་མཆོག་གིས་གཟིགས་བྱས་ངའི་ན་ཚ་རྦད་དེ་དྲག་ཤག་ད་ལྟ་ཕྱི་ལོགས་ལ་འགོས་ནད་ཞེ་དྲག་འདུག་ས། གཟབ་གཟབ་གནང་ན་མ་གཏོགས་ན་ཚ་འགོས་གནང་ཡོང་ང་། ཐུགས་ཁྲལ་མ་གནང་། ངས་སྔོན་འགོག་ཁབ་བརྒྱབ་ཚར། ཨོ། ཁོང་ཧུ་ཨ་ཅང་རེད། གསོལ་ཚིགས་སྐྱོར། སྦྱིན་བདག་ཧྥན་ལགས། ཨ་ཅང་། ཁྱེད་རང་ཚོ་གཞི་ནས་ཕེབས་བྱུང་ང་། བཞུགས་དང་། སུང་ལགས། ད་ནི་གནས་ཚུལ་ཛ་དྲག་པོ་སོང་ཙང་བཀའ་མོལ་ཁ་ཐུག་གསུངས་འདུག་དམག་ཚོགས་ཨང་54པའི་མི་ཡང་སྙིང་སུ་ང་རང་ཚོའི་མི་རེད། སུ་ངོ་ལོག་པ་རེད། ད་དུང་ཕ་ཡུལ་ལ་སྨན་རྫས་དགོས་མཁོ་ཆེན་པོ་ཞེ་དྲག་འདུག་དམག་ཚོགས་ངོ་ལོག་པ་ཁྲང་ལུག་ཁོ་རེད། བདེ་སྐྱིད་ཁོ་ཡིན་ན་ང་རང་གིས་བསད་རྒྱུ་བྱུང་བསམ་གི། འོ་རེད། བློ་མཐུན་ཡང་ཞན་ཐིང་གིས་ཁྱེད་རང་གཉིས་མཐོང་འདོད་ཞེ་དྲག་གནང་གི། ཡིན་ནའི་གསང་མྱུལ་གྱིས་དེ་བལྟས་ཙང་གོ་སྐབས་ཁྱོན་ནས་བྱུང་མི་འདུག་དེ་འདྲའི་ཉེན་ཁ་ལ་འབྲེལ་བ་མ་བྱས་པའི་སྟབས་ཡག་པ་རེད། ང་ཚོས་ཁྲང་ལུག་ཟེར་མཁན་དེ་ཐར་པ་གཏོང་རྒྱུ་ཡོད་མ་རེད། ཁྱེད་རང་མུ་མཐུད་གསུངས་དང་གསུངས་དང་། སྨན་ཕ་ཉི་ཞིག་ནས་ཁ་ཤས་ཤིག་འདུག་ཡིན་ནའི་ད་ལྟ་ཕྱི་དྲགས་སོང་། ཁྱེད་རང་གིས་གསུངས་ན། ཕ་ཉི་ཞིག་ལ་འདི་གས་དང་པོ་ཧོང་ཡང་ལུང་གི་ལག་པར་ཡོད་རེད། གཞུག་གུ་མ་ཧྥུ་གན་གྱིས་ཕོག་ཤག་མ་ཧྥུ་གན་གྱིས་སྨན་འདི་གས་བཙོངས་རྗེས་ཁེ་བཟང་ཟ་དགོས་བསམ་ཤག་ཁྱེད་རང་གིས་སྨན་འདི་གས་ག་པར་སྦས་ཡོད་མེད་མཁྱེན་གྱི་ཡོད་པས། ངས་ཧ་གོ་བ་དེ། སྨན་རྫས་ཁག་ཅིག་མ་ཧྥུ་གན་གྱི་ཁ་མཐུན་སྨན་རྫས་ཚོང་ཁང་གི་དུང་ཨ་སེ་བཅོལ་ཡོད་པ་འདྲ། མགྱོགས་ཚོང་གཉེར་ཡིན་པ་འདྲ། ད་དུང་སྨན་རྫས་ཁག་ཅིག་མ་ཧྥུ་གན་གྱིས་ག་པར་སྦས་ཡོད་མེད་ང་ཚོས་བརྟག་དཔྱད་གསལ་པོ་བྱེད་ཐུབ་མ་སོང་། གལ་སྲིད་དེ་འདྲ་ཡིན་ན་ཐུང་ཏ་སེ་ལག་པའི་དེ་གའི་རག་པ་ཆེ་བ་རེད། འདུག་བྱས་ན་ང་ཚོས་རྐུ་མ་ལ་ཇག་པ་བརྒྱབ་པའི་ཐབས་ཤེས་དེ་བེད་སྤྱོད་གཏང་རྒྱུ་རེད། ཁྱེད་རང་གིས་བྱས་ན། སྟབས་ཡག་སོང་། ཡང་ལགས་ང་གཉིས་དོན་དག་དེ་མགོ་ན་བྱས་བསྡད་ཡོད། ཁྱེད་རང་གཉིས་ཡག་པོ་ཅིག་ཕེབས་བྱུང་ང་། ཡང་མིན་ན་ངས་ཁྱེད་རང་གཉིས་ལམ་སང་ཡང་ལགས་ཐུག་པར་ཁྲིད་དགོས། ང་རང་ཚོ་མཉམ་དུ་གྲོས་བསྡུར་གནང་དང་། ཡོང་ང་། འགོར་འགྱངས་མ་གནང་། ང་རང་ཚོ་ལམ་སང་ཐད་དོ། ཡོང་ང་། ཏོག་ཙམ་སྒུག་ན་ངས་དུག་ལོག་བརྗེ། ལགས། ནང་ལ་བཞུགས་འདུག་གས། ཡག་པོ་བྱས་འགྲོ་ཨ། ངས་ངོ་སྤྲོད་ཞུ། ཁོང་བློ་མཐུན་ཡང་ཞན་ཐིང་རེད། དམག་ཚོགས་51པའི་འགན་འཁུར་བ་རེད་ད། ཁོང་ཕ་ཡུལ་ནས་ཕེབས་པའི་བློ་མཐུན་ཧྥན་ཡུང་ཧུང་རེད། ཕྱི་ཚུལ་ནས་བལྟས་ན་ཧྥན་ཚང་གི་སྲས་སྐུ་ཞབས་རེད་ད། ཁོང་བློ་མཐུན་ཨ་ཆང་རེད། ཨ་ལེ། ཁོང་ང་ཚ། ཁྱེད་རང་གཉིས་ཤི་ནས་བྱས་སྐུ་ཐང་ཡིན། ངས་ཁྱེད་རང་གཉིས་ང་རང་ཚོའི་བློ་མཐུན་གསར་པ་ཞིག་ངོ་སྤྲོད་ཞུ། ཨོ། རྨོ་ལགས། སི་ད། ཨ་ཅག་རྨོ་ལགས། ཨ་ཅག་རྨོ་ལགས། རྨོ་ལགས། རྨོ་ལགས། མ་ངུ་ཞིག་ལྟོས་དང་། མོ་ཡག་པོ་བྱས་བསྡད་མི་འདུག་གས། ཡར་ལོངས་ཤིག་མགྱོགས་པོ་ཡར་ལོངས་ཤིག་རྨོ་ཧུ་ལགས། ངས་ཁྱེད་རང་ལ་ངོ་སྤྲོད་ཞུ་དགོས། ཁོང་ཕ་ཡུལ་ནས་ཕེབས་པའི་བློ་མཐུན་ཧྥན་ཡུང་ཧུང་རེད། ཕྱི་ལ། ཧྥན་ཚང་གི་སྲས་སྐུ་ཞབས་རེད་ད། ཨོ། རྨོ་ཧུ་ལགས་སྐུ་ཁམས་བཟང་། ཨོ། ཨ་ཅང་གིས་ཁྱེད་རང་དྲན་པོ་ཞེ་དྲག་བྱེད་ཀྱི། ཨ་ཙི། ང་ཡི་ད་ག་ཡིན། ཁྱོད་ཚོ་གཅིག་ལ་ལོ་མང་པོ་ཕྱིན་ཤག་ད་གཞི་ནས་ཐུག་སོང་ང་། གཞོན་པ་རང་ཆགས་ཤག་མགྱོགས་པོ་ཚོགས་འདུ་ཚོགས་གནང་ཞིག་ངས་ཁྱེད་རང་ཚོར་ཆབ་སྐོལ་ཁ་ཕྱིན་དགོས། རྨོ་ལགས། ཨ་ཅག་ལགས། ཡ། ཤོག་ཤོད་ད། ཤོད་ད། ཡང་ལགས། ཁྱེད་རང་གི་སྔོན་ལ་ང་ཚོ་ཕ་ཉིན་ཤི་ལིང་གི་སྐོར་ཅིག་ངོ་སྤྲོད་གནང་དང་། ཡོང་ང་། ཁྲུའུ་ཀྲང་ལགས། ཧྲང་ཧའེ་ལ་ཡང་སྙིང་ཕ་ཉི་ཤི་ལིང་ག་ཚོད་ཡོད་མེད་དང་། ད་དུང་སྨན་བཙོང་མཁན་དང་སྨན་ཉོ་མཁན་དེ་ཚོ་ཡང་སྙིང་མི་ག་འདྲས་ཅིག་ཡིན་མེད། ངས་བྱས་ན། མགྱོགས་པོ་གསལ་པོ་ཆགས་ཀྱི་རེད་བསམ་གི། འགྲིག་ཤག་རང་གི་འཆར་གཞི་དེ་ཞིབ་ཚགས་པོ་ཞེ་དྲག་བྱུང་ཤག་དོ་དགོང་དགོང་དག་ང་ཚོས་ཉ་ཆེན་པོ་ཅིག་ཟིན་ཆོག་གི་རེད། ཤེས་སོང་། དོ་དགོང་ང་ཉེན་རྟོག་རུ་ཁག་གིས་རྒྱབ་སྐྱོར་གནང་རོགས་ཞུ་གི་ཡིན། རྒྱབ་སྐྱོར་བྱེད་མཁན་ངས་བཀོད་སྒྲིག་བྱས་ཚར། ཉེན་རྟོག་རུ་ཁག་མ་རེད། བྱས་ན། ཁོང་ཚོ་ལས་འགན་གཞན་དག་ཡོད་ཙང་། ངས་རང་ལ། ལགས་སོ་ཞུ། ཡར་ཤོག་འགྲིག་ཤག་རང་ཡག་པོ་ཞིག་སླེབས་བྱུང་། དོ་དགོང་ཁ་བྲལ་མ་ལག་གི་བྱ་སྤྱོད་ལ་རང་གིས་རྒྱབ་སྐྱོར་བྱེད་དགོས་རེད་ད། རེད། ཁྲུའུ་ཀྲང་ཝང་ལགས། དོ་དགོང་ཕྱག་རོགས་གང་མང་གནང་རོགས་ཞུ་གི་ཡིན། ཐུགས་བདེ་པོ་གནང་། ཁྱེད་རང་གིས་བཀོད་སྒྲིག་གནང་ཞིག་འགྲིག་ཤག་དོ་དགོང་དགོང་དག་མྱུལ་ཞིབ་རུ་ཁག་དང་ཉེན་རྟོག་ཅུས་མཉམ་ལས་བྱས་བྱས་ངེས་པར་དུ་ཕ་ཉི་ཤི་ལིང་ལྐོག་ཚོང་བྱེད་མཁན་དེ་གའི་གཙང་སེལ་བྱེད། ལགས། ད་ལྟ་འགྲན་རྩོད་བྱེད་མཁན་ཁག་གསུམ་འདུག་དེའི་ནང་ནས་ཁག་གཅིག་དེ་ཁོ་ཚོས་བདམས་པའི་མྱུལ་ཞིབ་པ་རེད་ཤག་དེ་མིན་ཁག་གཉིས་དེ་སུང་ལགས་དང་དྲུང་ཆེ་ནས་བདམས་པའི་མི་རེད་ཤག་གནས་ཚུལ་འབྱོར་ཡག་ལ་བལྟས་ན། ཚོང་རྒྱབ་ཡག་གི་དུས་ཚོད་དེ་སང་ཉིན་དགོང་དག་རེད་ཤག་ཚོང་རྒྱབ་སའི་ས་ཆ། ཤར་ཁུལ་གྱི་བྱེ་ཐང་གྲོང་རྡལ་ཕྱི་རོལ་གྱི་གླིང་གའི་ནང་ལ་རེད་ཤག་མ་ཧྥུ་ཀང་གི་དམིགས་ཡུལ་ངོ་མ་དེ་སྨན་དེ་གས་ཀྱི་མགོ་སྐོར་བཏང་ཡག་བྱས་ནས། ང་རང་ཚོ་ལྕགས་ཀྱུ་བརྒྱབ། དེ་ནས་མི་ཁ་བཀྲམ་བྱས། ལྐོག་ལ་སྒུག་བརྒྱབ་ནས་ང་ཚོ་ཟིན་ཡག་རེད་ཤག་དེ་མིན། ཧྥང་ཡུང་ལུའུ་གིས་སྨན་ཕོག་ཡག་གི་གྲ་སྒྲིག་འདུག་ཁོས་སྐུ་བཅར་ཁྲེན་ལགས་ལ་སྨན་ཕད་ཅིག་བཏང་ནས་ཉེ་འཁོར་ལ་སྒུག་བརྒྱབ་བཅུག་ཤག་ངའི་བསམ་ཚུལ་བཤད་ན། ཁྱེད་རང་ཚོས་མི་བཅུ་གྲངས་ཁྲིད་བྱས། ཡག་ཤོས་བྱུང་ན། ཉམས་མྱོང་ཡོད་པའི་མི་དེ་ཚོས་མཚོན་ཆ་འཁྱེར་ནས་ཁོང་ཚོའི་རྒྱབ་ལ་གབ་བྱས་བསྡད་བྱས། གོ་སྐབས་དང་བསྟུན་བྱས་འཛིང་རྒྱུ་རེད། ཕ་ཉི་ཤི་ལིང་ཕ་ཡུལ་ལ་དགོས་མཁོ་ཆེན་པོ་ཡོད་རེད། ངེས་པར་དུ་རག་པ་བྱེད་དགོས་རེད། མ་རག་ན་ཡོང་ཡ་ཡོད་མ་རེད། ཨ་ད། ངས་མི་ཚང་མ་རང་ལ་རྩིས་སྤྲད་ཡོད་ད། ཨ། ག་འདྲས་འདུག་ཧ་གོ་སོང་ངས། ཧ་གོ་སོང་། ཨ་ད། དོ་དགོང་གི་བྱ་སྤྱོད་གལ་ཆེན་པོ་སོང་ཙང་། ལག་འོག་གི་མི། སྒོ་གྲོངས་བྱེད་བཅུག་ལ། ཁ་ཏང་ལགས་ཐུགས་ལ་བདེ་པོ་གནང་ཞིག་ ཁྱེད་རང་གི་འོག་ལ་ལོ་བཅུ་གྲངས་བསྡད་པ་རེད་པ། དེ་ད་ཕྲུ་གུའི་རྩེད་མོ་རེད། ཨ་ཙི་ཁྲིད་ཁྲིད། ཁ་ཁྲེན་ལགས། ད་དུང་མངགས་ཡག་ག་རེ་ཡོད་ན། ཨ་ད། རང་ཡག་པོ་བྱས་སྡོད་ཤིག་ཅ་ལག་འདི་རེད། འོ་ཡ། དོན་དག་གཞན་དག་གང་ཡང་མེད་ན་ཕར་ཕྱིན་བྱས་གྲ་སྒྲིག་བྱེད་ཤོག་ལགས་སེ། ཝེ་ཀྲུའུ་སན། ང་གཉིས་ཀྱིས་གཅིག་གསོལ་མགྲོན་ཁང་ལ་གཅིག་འགྲོ། སྤུན་གྲོགས་ཚང་མ་ཁྲིད་བྱས། ཁྱེད་རང་ཚང་མ་ལྟ་ཉན་ཤོག་ཨ། རྒྱལ་སྤྱིའི་གསོལ་མགྲོན་ཁང་ལ་ཕྱག་ལས་ག་རེ་ཡིན། དོ་དགོང་སྲས་སྐུ་ཞབས་དང་ཧོང་ཡོན་ལུང་གཅིག་ཐུག་གི་ཡོད། རང་གི་མི་བཀོད་སྒྲིག་བྱས་ཚར་བས། ཐུགས་བདེ་པོ་གནང་ཞིག་ཚང་མ་བཀོད་སྒྲིག་ཞུས་ཚར། གཅུང་པོ་མ་ལགས། ཙི། རྒྱལ་དོན་ག་རེ་སྒྲུབ་གནང་གི་ཡོད། ཁྱེད་རང་ནན་ཅིང་ལོག་ཐེབས་མེད་པས། ཨོ། ད་དུང་ལས་ཀ་ཏོག་ཙམ་ཚར་མ་སོང་། སྔོན་ལ་ཕར་ཙམ་ལོག་ཐུབ་མི་འདུག་ཨོ། གྲོགས་པོ་རང་གསེར་འབྲུག་ཁང་ནས་ཁྱུག་ཙམ་ཅིག་ལ་བརླག་སོང་ཨ། ང་ཁྱེད་རང་བཙལ་བྱས་ད་ལྟ་ཏོག་ཙམ་ཡིན། གོ་དོན་ག་རེ་ཡོད་ན། ཕྱུག་པོ་ཆགས་ཡག་སྐོར་ཡིན་དགོས་བྱུང་། ཁྱེད་རང་། ཝེ། ཁྱེད་ཚོའི་སྨན་དེ་མིར་མགོ་སྐོར་བཏང་ཐུབ་རེད་པས། ཨ་ཙི། བློས་འགེལ་རྐྱང་གནང་ཞིག་ངོ་མ་ད་གཅིག་པ་གཅིག་རྐྱང་ད། རྫས་འགྱུར་བརྟག་དཔྱད་མ་བྱས་ན་རིགས་གཅིག་མཁས་པ་ཡིན་པ་ཆ་བཞག་ནས་དབྱེ་བ་འབྱེད་ཐུབ་མ་རེད། ཁོ་དེ་རེད། འགྲིག་ཤག་ད་རེས་ཁྱེད་ཚོ་ལྟ་རྒྱུར་ད། ཡོང་བ། ཏོག་ཙམ་ནས་སྒོ་དྲུང་ཕྱི་ལ། ལགས་སོ། གུང་ཁྲན་ཏང་གི་མི་ཟིན་ཐུབ་པ་ཡིན་ན་ཁོས་ཀྲང་མ་ལགས་ཀྱིས་བྱ་དགའ་གནང་གི་རེད། ཤེས་སོང་ངས། ཡིན་ནའི་ཅོ་ལགས། མདུན་དེ་མི་ཁག་གཉིས་ཡོད་རེད་ད། གལ་སྲིད་ཁ་ཀྲང་མ་ལགས་ཀྱི་མི་མགྱོགས་པོ་མ་སླེབས་ཡིན་ན་ཨ་ནི་ང་ཚོ། ཨ་ཙི། སེམས་ཁྲལ་ཁྱོན་ནས་མ་བྱེད་ཤིག་གདེང་ཚོད་མེད་ན་སྲོག་སྐྱེལ་ཡག་ལས་ཀ་དེ་འདྲས་སུས་བྱེད་ཀྱི་རེད། ཁ་ཀྲང་མ་ལགས་ཀྱིས་མི་ལྔ་ཙམ་བཀྲམ་ཚར་ཤག་རྫ་ཁོག་ནང་གི་རུས་པའི་གཟིམ་ཆ་ཆོག་རེད། ངའི་ལག་པར་ཅ་ལག་ཡག་པོ་ཅིག་ཡོད། ནན་ཅིང་ཕྱོགས་ནས་མགྱོགས་པོ་མགྱོགས་སེ། ག་རེ། གསུམ་མེད་ལྕགས་དོང་རེད། ག་འདྲས་འདུག་ཁྱེད་རང་ཐབས་ཤེས་ཡོད་པས། གསུམ་མེད་ལྕགས་དོང་ལ། དེ་ཡང་དམག་སྤྱོད་དངོས་ཟོག་རེད་ད། ཚོད་ལགས། ཁྱེད་རང་གིས་ཅ་ལག་དེ་འདྲས་ཐབས་ཤེས་གནང་ཐུབ་དུས་དངོས་གནས་ལས་སླ་མ་རེད་ད། ཁྱེད་རང་དྲང་པོ་ཞུས་ན། ཅ་ལག་འདི་དེ་སྔོན་ནས་ཧྲང་ཧའེ་ལ་བཞག་བཞག་པ་རེད། སྔོན་མ་བདག་པོས་ཤེ་ཅིན་ཡུན་གྱི་དམག་མི་800་དང་རི་པིན་མི་དམག་རྩིས་བྱེད་དུས་སི་ཁོང་མཛོད་ཁང་གི་ས་འོག་ཁང་པའི་ནང་བཞག་ཡོད་རེད། དེ་གས་རྦད་དེ་སྒོ་དེ་བརྒྱབ་ཙང་ད་བར་དུ་ཧ་གོ་མཁན་ཡོད་མ་རེད། ཕ་གིའི་ནང་ལ་རིན་ཐང་བྲལ་བའི་ཅ་ལག་མང་པོ་ཞེ་དྲག་ཡོད་རེད་ད། ཨ་ལས། ད་བྱེད་དུས་དེ་འདྲས་ཡིན་པ་རེད། ཚེ་ལགས། དམ་པའི་མདུན་ལ་རྫུན་མ་ཤོད་བྱས་པ་རེད། ཅ་ལག་དེ་གས་ནན་ཅིང་སྲིད་གཞུང་དང་འབྲེལ་བ་ནི་ཨ་ཡོད། དྲང་པོ་ཞུས་ན། དེ་གས་ཧྲང་ཧའེ་ནས་དབོར་དགོས་བྱུང་ན་རྙོག་དྲ་ཞེ་དྲག་ཡོད་རེད་ད། ངས་བལྟས་ན་དེ་ལས་ས་ཆ་ད་ག་ཉོ་མཁན་བཙལ་ན། ཅ་ལག་ཡག་པོ་དེ་འདྲས་ཉོ་མཁན་མེད་པ་ཡོད་རེད། ཁྱེད་རང་གིས་གསུངས་དང་། ཁྱེད་རང་གིས་གསུངས་ན། ས་ཆ་ད་ག་སོང་ཟེར་ལ། ཡོང་ང་། ད་ག་རང་བྱས་ཆོག་ཡོང་ང་། ཡིན་ནའི་ཁྱེད་རང་གིས་དོན་དག་འདི་རྒྱ་གྲགས་བོད་གྲགས་གནང་ཉན་གི་མ་རེད་ད། ཁྱེད་རང་གསན་ཞིག་གལ་སྲིད་ཅ་ལག་དེ་གས་བྱང་ངོས་ལ་ཤོར་བ་ཡིན་ན། ང་རང་གཉིས་ཨ་ཁུའི་རྩར་འགྲོ་རྒྱུ་ཁེལ་གི་རེད་ད། དགོངས་མ་ཚོམ། དགོངས་མ་ཚོམ། ད་དུང་ལ་ཕེབས་བྱུང་ཨ། མགྱོགས་པོ་ཞེ་དྲག་ཡོང་ག་བྱས་པ་དེ་ཁྱེད་རང་ཚོའི་གཞུག་གུ་ལས་འདུག་ག་དགོངས་འགལ་ཁྱོན་མེད་པ་བྱེད། ཨ་ཙི། ཁྱེད་རང་གི་ཐུགས་འཛིན་ལ་འདྲ་པོ་འདྲ་པོ་རེད། སྦྱིན་བདག་ཀྲའོ་ལགས་ད་དུང་མཐོང་ཡག་མི་འདུག་སྦྱིན་བདག་ཀྲའོ་ལགས་ཟེར་མཁན་འདི་ཡིན་ན། ཨ་ཙི། དགོངས་འགལ་མེད་པ་བྱེད། གུས་པ་ཡོང་ཡག་ཕྱི་དྲགས་སོང་། གུས་ཞབས་མེད་པ་བྱས་སོང་ང་། ལྷན་རྒྱས་དགོངས་འགལ་མེད་པ་བྱེད། ཁྱེད་གནང་གི་མ་རེད། ཨོ། མི་ཚང་མ་འཛོམས། བི་ཏར། ད་ང་ཚོ་སྔོན་ལ་དངོས་ཟོག་ལྟ་བྱས་ན། ཅི་ལ་གདོང་ལ། ཁྱེད་རང་ཚོང་པ་རྙིང་པ་རེད་བ། ལུགས་སྲོལ་མ་མཁྱེན་པ་ཨ་ཡིན་ན། འདི་ག་ཟེ་རེད། དངུལ་དང་ཚོང་ཟོག་དུས་གཅིག་ལ་སྤྲོད་རེས་བྱེད་དགོས་རེད་ད། ཁྱེད་རང་གིས་ཚོང་ཟོག་གི་རིན་པ་བསྣམས་ཨ་ཡིན་ན། དེ་ལ་དེ་བྱེད། གསེར་ཆུ་སྤུས་དག་ཤོས་དགོས་རེད་ཀྱི། ལྷན་རྒྱས། སའི་སྐུ་ཞབས་པིས། ཕེབས་དང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ཙི་སྐུ་ཞབས་མ་ལགས། ཁྱེད་རང་དངོས་གནས་ཕེབས་བྱུང་བ། དེ་འདྲ་ཞུ་ཐུབ་ཨ་ཡོད་བསམ་ཅི། གཅེན་པོ་ཁྱེད་རང་གིས་ཤོག་གསུངས་ན་མ་ཡོང་ན་ག་འདྲས་ཟེར། ང་ཚོའི་སྲས་སྐུ་ཞབས་ཕེབས་ད་ག་རེད། ཁྱེད་རང་གིས། ཁ་གྲག་མ་ལགས། ང་རང་ཚོ་དང་པོ་ཆ་རྒྱུས་མེད་པ་ནས་ཞལ་འཚོ། གསུམ་པ་མཇལ་དུས་གྲོགས་པོ་ཡིན་ཟེར་ཆོག་གི་རེད། ལགས་རེད། ན་ཚ་ཡིན་ད། ཕྱག་མཛོད་ལགས་མ་ཕེབས་ཡ་ག་རེ་ཡིན་ན། ཕྱག་མཛོད་ལགས་ཕྱག་ལས་ཏོག་འདུག་ཏོག་ཙམ་ནས་ཕེབས་ཡོད། ཨ་ལས། ང་དོན་ཀྲང་ཧོང་ལགས་དང་བཀའ་མོལ་ཞུ་གི་ཡོད། ཁྱེད་རང་ཚོ་ཕེབས། དོན་ཀྲང་ཧོང་ལགས། སྲས་སྐུ་ཞབས་དེ་ཁྱེད་རང་གི་མཇལ་ཐེངས་དང་པོ་རེད་པས། ཡིན། ག་རེ་བྱས་སོང་། ངས་ཁྱེད་རང་ལ་ཞུ། རི་པིན་གྱི་མིས་ཁོང་ལ་དོགས་པ་ཏོག་ཙམ་བྱེད་ཀྱི། ང་ཚོས་གཟབ་གཟབ་གནང་དགོས་ཀྱི། ང་གཉིས་སྐད་ཆ་བྱས་ཚར། གལ་མི་འདུག་བྱས་ན་ཏོག་ཙམ་ནས་ངས་ཁོང་དང་བཀའ་མོལ་ཞུ་ཆོག་ཁྱེད་རང་ཐུགས་འདོད་ན། དེ་འདྲས་འདུག་ཨ། བྱས་ན་ཁྱེད་རང་། ཁྲི་50་ཚང་མ་ད་ག་ཡོད། གཟིགས་བྱུང་ངས། འདུག་འདུག་ཚང་མ་འདུག་དེ་ཅིག་གཟིགས་དང་། དེ་ངའི་ཡིན། ལྷན་རྒྱས། དེ་རིང་ལྷན་རྒྱས་གདན་འདྲེན་ཞུས་རྗེས། སྲས་སྐུ་ཞབས་ལ་ཕེབས་བསུ་ཞུས་ནས། ངོ་མཇལ་གྱི་ཞལ་ལག་ཅིག་བཀྱགས་པ་ཡིན། ངས་མ་ཞུས་ནས་ལྷན་རྒྱས་ཀྱིས་མཁྱེན་མདོག་ཁ་པོ་རེད། སྲས་སྐུ་ཞབས་སྐུ་ངོ་ཕང་ལགས་ཀྱི་བཀའ་མངགས་ལྟར་ཧྲང་ཧའེ་ལ་ཇ་ཚོང་སྐྱོན་གར་ཕེབས། ལྷན་རྒྱས་ཀྱིས་རྗེས་མ་ཇ་ཚོང་ཐད་ལ་གཟིགས་རྒྱུ་མང་ཙམ་གནང་ལ། ཡིན་དེ་ཡིན། ཡིན་དེ་ཡིན། ཨ་ལས་ཞུ་དག་ངས་ཁྱེད་རང་ཚོ་སྤྱན་འབུལ་ཞུ་དགོས། ད་ནི་ཤི་ལིང་། ཅ་ལག་ཁྱེད་རང་ཚོས་གཟིགས་སོང་ང་། གོང་ཚད་སུས་མཐོ་སྤྲད་ནས་དེའི་ཐག་རེད། ཚོང་གི་འགྲོ་སྟངས་རེད་པ། སྲས་སྐུ་ཞབས། ཁོང་ཚོ་ཚང་མ་ཁྱེད་རང་གི་སྤུན་གྲོགས་སོང་ཙང་ཕྱག་རོགས་གནང་གི་རེད། ལགས་རེད། རྒན་རབས་རྣམས་ལ་སྐྱབས་བཅོལ་ཞུ་གི་ཡིན་ད། ལྷག་པར་དུ་ཁྱེད་རང་གིས་གནང་དགོས་རེད་ད། ལགས། ཨ་ཅག་ཅག་ཨ་ཅག་ཅག་སྲས་སྐུ་ཞབས། ད་རེས་ཁྱེད་རང་ཧྲང་ཧའེ་ལ་ཆུ་ཐོག་ནས་ཕེབས་རེད་ཟེར་གི། གྲུ་བསྡད་རྗེས་ཡོང་བ་ཡིན། སྲས་སྐུ་ཞབས། བཀའ་འདྲི་ཞུ་རྒྱུ། འགྲུལ་ཁང་ལ་ཁྱོན་བསྡོམས་པང་ལེབ་ག་ཚོད་འདུག་ང་ཤེས་བྱ་དམན་པོ་སོང་ཙང་། སྒང་ལ་36་དང་། འོག་ལ་72། ཁྱོན་བསྡོམས་108་ཡོད་མ་གཏོགས་ཤེས་མེད། ད་བྱས་ན་པང་ལེབ་ཐོག་གཟི་དཀར་ག་ཚོད་འདུག་ཁྱོན་བསྡོམས་གཟི་དཀར་365་འདུག་ཨ་ལས་སྲས་སྐུ་ཞབས། དངོས་གནས་མཁྱེན་རྒྱ་ཆེན་པོ་རེད་འདུག་ཨ། པང་ལེབ་108་ནང་ནས་མིག་མེད་གཟི་མེད་ག་གི་རེད། ལག་ཏུ་བཅངས་པའི་པང་ལེབ་རེད། མིག་དང་གཟི་མེད་པ། རྒྱབ་ཏུ་འཁོར་བའི་པང་ལེབ། མིག་དང་གཟི་ཡོད་པ། ས་ལ་བཞག་པའི་རྐང་རྒྱག་ཡོང་ང་། གྲུ་ཐོག་དགུ་ལྡིང་ལ་བཏབ་པའི་ལྕང་མ་ག་ཚོད་འདུག་ཟེར་ཡ་ལ། ཁ་ལོ་སྐོར་ཡ་ལ། སྐྱ་རེད་ཟེར་གི། གཡུག་ཤོག་གཡུག་ཤོག་ཚང་མ་མི་འགྲོ་ཤ་སྟག་རེད་པ། དེ་འདྲ་བྱེད་འོ་མ་རེད། སྤུན་གྲོགས་ཐུག་པ་རེད་པ། ཤོད་རྩིས་བྱས་པ། སྐྱོན་ཡོད་མ་རེད། དགོངས་པ་མ་ཚོམ། ང་རང་ཚོས་སྲས་སྐུ་ཞབས་ལ་འཁྲུངས་རྟགས་ཅིག་རྒྱག་དགོས་མ་རེད་པས། ཨོ་རེད་རེད་རེད། མ་ཧྥུ་ཀི། རང་དེ་རིང་གདོང་པ་ཐུག་པ་ལ། སྲས་སྐུ་ཞབས། མ་གཞི་གུས་པ་འཇོན་ཐང་མེད། ཡིན་ནའི་སྐུ་ངོ་ཧྥང་ལགས་ཀྱི་དགེ་ཕྲུག་དང་པོའི་གྲས་ཡིན། ཁྱེད་རང་ལ་ཞལ་ལག་གང་རྒྱག་གི་ཡིན་ད། རེད་རེད་རེད། ཡིན་ད་ཡིན་ད། ལགས། ཡིན་ད། ཆེ་ད་ཆེ་ད། ཡིན་ད་ཡིན་ད་ཡིན་ད་ཡིན་ད། ལགས་ཆེ་ད་ཆེ་ད་ཆེ་ད། མ་ཧྥུ་ཀི། རང་ཉེས་ཆད་བཏང་རྗེས་ཨ་རག་གང་འཐུང་བཅུག་གི་ཡིན། རང་གིས་སྐུ་ངོ་ཧྥང་ལགས་ཀྱི་ཞལ་ལ་ཁྱོན་ནས་ལྟ་གི་མི་འདུག་ལྷན་རྒྱས་གསུངས་དང་། ཉེས་ཆད་འདི་བཏང་དགོས་རེད་མ་རེད། རེད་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 རེད། བཏང་དགོས་ད་བཏང་དགོས་ད། རེད་རེད་རེད། སྲས་སྐུ་ཞབས། ཁྱེད་རང་བྱང་ངོས་ལ་ཚོང་རྒྱག་མཁན་སོང་ཙང་། སུའུ་ཀྲུང་གི་གནས་ཚུལ་ཏན་ཏན་རྒྱུས་མངའ་ཆེན་པོ་ཡོད་ཀྱི་རེད་ད་ལ། སྤུན་གྲོགས་ང་ཕྱི་ལ་ལོ་10་ལྷག་ཙམ་བསྡད་བསྡད་པ་ཡིན། ས་ཆ་མང་པོ་ཞེ་དྲག་ལ་འགྲོ་མྱོང་ཡོད། ཡིན་ནའི་རྒྱུས་མངའ་ཆེན་པོ་ཡོད་ཟེར་ཞུ་ནུས་མ་སོང་། ཁ་བཀྲ་མ་ལགས། ཁྱེད་རང་ག་རེ་མཁྱེན་འདོད་ཡོད་ན། བྱས་ན། སུའུ་ཀྲུང་གི་དམག་སྡེ་བཞི་པ། སྲས་སྐུ་ཞབས་ཀྱིས་མ་མཁྱེན་པ་ཨེ་ཡོད། འདི་ལྟར་མཁྱེན་དགོས་ཆོག་དེར་བཞུགས་པའི་ལྷན་རྒྱས་ཀྱིས་མ་མཁྱེན་པ་ཡོད་ཀྱི་མ་རེད། ཁ་བཀྲ་མ་ལགས། འདི་ཁྱེད་རང་གིས་མཁྱེན་མེད་པས། སྲས་སྐུ་ཞབས་ལགས། དམག་སྡེ་བཞི་པའི་ནང་གྲོགས་པོ་མང་པོ་ཡོད་ཀྱི་རེད་ད། ཀ་བཀྲ་མ་ལགས་བསྟན་བཤིག་ཚ་པོ་ཡོད་རེད། བཀྲ་མ་ལགས། ཚོང་རྒྱག་ཡག་ས་དེ་ནོར་འཕེལ་ཡག་ཆེད་དུ་རེད། ཚོང་རྒྱག་དུས་མི་འདྲ་མིན་སྣ་ཚོགས་དང་འབྲེལ་བ་བྱེད་དགོས་རེད། ངའི་གྲོགས་པོ་ལས་རིགས་དང་ཡག་ཉེས་སྣ་ཚོགས་ཡོད། ད་རེས་ཁྱེད་རང་ངའི་གྲོགས་པོ་ཡག་པོ་ཞིག་ཆགས་མ་རེད་པས། མ་ཧྥུ་ཀི། རང་དངོས་གནས་སྤོབས་པ་མཐོ་སེ་བྱུང་ཨ། ངས་ཉེས་ཆད་བཏང་རྗེས་རང་ཨ་རག་གང་བཏུང་བཅུག་པ་དཀའ་ལས་དེ་འདྲས་འདུག་གི་ཨ། སྲས་སྐུ་ཞབས། སྲས་སྐུ་ཞབས། ཁྱེད་རང་སྦྱང་མ་རེད་འདུག་ག་ཁྱེད་རང་གིས་ག་རེ་གསུང་གི་ཡིན་ན། ཕྱག་ནང་གི་པགས་པ་མཁྲེགས་པོ་འདི། རྟག་པར་མེ་མདའ་ཉར་མཁན་ལ་མ་གཏོགས་ཡོད་མ་རེད། ག་རེ་ཡིན་ན། ལག་པའི་འབབ་མཐིལ་འདི། ཏག་ཏག་མེ་མདའི་ལག་འཇུ་དང་ཏག་ཏག་ཏག་ཟེར་སོང་ཙང་། ཤ་རོ་ཆགས་པ་རེད། ཁ་བཀྲ་མ་ལགས། དངོས་གནས་འཇོན་པོ་ཞེ་དྲག་བྱུང་། ཁྱེད་རང་གི་གསུང་ཡག་འགྲིག་བྱས་ན། ཁྱེད་རང་ཡང་སྙིང་ག་རེ་ཡིན་པ། ག་རེ་གནང་སོང་། ད་དུང་ཁྱེད་རང་ངའི་སྲས་སྐུ་ཞབས་ཐོབ་ཐང་འདི་དོག་པོ་འདུག་གས། མ་གཞི་ནས་མེ་མདའ་ཉར་མཁན་ཚང་མ་དམག་སྡེ་བཞི་པ་རེད་པས། ཅོག་ཧོང་ལགས་ཀྱི་ཕྱག་ལ་མེ་མདའ་མང་པོ་ཡོད་རེད། མཚོན་ཆ་རྩིག་པ་ཁོ་ར་རྩིས་བཞག་ཡོད་རེད། ཁྱེད་རང་མེ་མདའ་ཉར་བྱས་རྒྱུན་རིང་པོ་ཕྱིན་ཡོད་ཀྱི་རེད། ཁྱེད་རང་ཚོ་མེ་མདའ་ཉར་ཆོག་པ་དང་ང་ཚོ་ཚོང་པས་མེ་མདའ་ཉར་བྱས་རང་ཚུགས་བྱེད་མ་ཆོག་པ་ག་རེ་ཡོད་ན། ཁ་བཀྲ་མ་ལགས། ཁྱེད་རང་གིས་ཅིག་གསུངས་དང་། ཅིག་གསུངས། ད་དེ་ག་འདྲ་བྱེད་དགོས། མ་ཧྥུ་ཁན། ག་རེ་བྱེད་རྩིས་ཡོད། ཨ་ཙི་ད་གཡུག་ཤོག་གཡུག་ཤོག་ཚང་མ་ནང་ཚོགས་རེད། མཚོན་ཆ་སྟོན་བྱས་ག་ཅི་ག་མི་ཆ་མེད་ཅིག་རེད་པ། མ་ཧྥུ་ཁན། རང་བསམ་བློ་ཡག་པོ་གཏོང་དང་། སྲས་པོ་ཅིག་ག་གསུངས་པ་ད་ག་རེད། རང་རྣམ་ཐར་བྱས་ཡག་འདུག་བྱས་ཙང་བྱས། སྲས་སྐུ་ཞབས་སྐུ་ངོ་ཧྥ་ལགས་ཀྱི་བུ་རེད། དམག་སྡེ་བཞི་པ་ག་ནས་ཡིན་མི་སྲིད་པ། ལྷན་རྒྱས་གསུངས་དང་རེད་མ་རེད། རེད་རེད་རེད་རེད། རང་ཉེས་ཆད་བཏང་ཙང་གཡོལ་དགོས་མ་རེད། འགྲིག་སོང་འགྲིག་སོང་། ཁ་གྲག་མ་ལགས། འཛིང་རེས་ལན་གཅིག་མ་བྱས་ན་རྒྱུས་མི་ལོན་བྱས་པ་རེད། ཁྱེད་རང་ཉེས་ཆད་དེ་ཆོད་འོར་ད། ང་ཡི་ཁ་སྐོར་ནན་ར་བྱས་བྱུང་། ཁྱེད་རང་ལ་ཅིག་སྐྱེལ་གི་ཡིན་ད་ཆོད་ད། འོང་དུ་ཕྱིན་ད། ལྷན་རྒྱས་ཆོད་ད་ཆོད་ད། ཆོད་ད་ཆོད་ད། ཡིན་ད་ཡིན་ད། ཆོད་ད།